ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ད་རིང་ཁྱེད་ཚོ་ང་མཉམ་དུ། ཨ་ནི་ངས་ག་ཅི་weekend last ལས་ཀ་ངས་ད་ལས་ཀ་weekend ཡོད་ར། འོ་འདི་ལས་ཀ་last ལ་མཉམ་དུ་ཁྲིད་དགོས་བསམ་སོང་། ཨ་ནི་ཡ། ད་ད་ལྟ་སྦྱིན་བདག་ང་ཚོ་ད་ཧ་གོ་གི་མ་རེད་ཡ། ངས་ག་ཅི་weekend last ཡིན་པ། ཡིན་ནའི་རྗེས་ད་ང་རང་། འོ་ད་འདི་ཁ་སང་འདི་ལ་འོ་སོང་ས། ང་སྦྱིན་བདག་ཚོ་ད་ཧ་གོ་གི་མ་རེད་ཡ། ང་ཉི་མ་last ཡིན་པ་དོ་ད་འདི་ཚོ་ཡ། ད་ང་རང་ངོས་ནས་ཙམ་གཞན་ཡ། ད་ད་རིང་ཉི་མ་September ག་ཅི་weekend last ཆགས་གོ་རེད། ཨ་ནི་ང་ལས་ཀ་ག་དུས་འགོ་ཚུགས་ན་ན། ད་ཉིན་ལོ་2024གི་October first weekend ནས་འགོ་ཚུགས། ཏ་རིག་གསུམ་གྱི་ང་ལས་གཡོག་འཁྲབ་སུས་འདུག་ཡ། ཨ་ནི་ད་ལོ་གཅིག་ཏག་ཏག་ཆགས་ཡོད། ལོ་གཅིག་ཏག་ཏག་ཆགས་སོང་། ཨ་ནི་ལས་ཀ་ཁ་ལོ་རེ་ཕ་ལ་སྐྱིད་པོ་བྱུང་སོང་། ཚེ་མང་པོ་ཤོར་སོང་། ད་རྩེ་ཤོར་ཡ་ད་ཡིན་པ་ར། ལས་ཀ་བྱེད་དུས་ཡང་མ་གཅིག་མ་འགྲིག་པ་ཡོད་པ་ར། ཏག་ཏག་རུ་ཆགས་སོང་ཡ་ཚང་མ། ཨ་ནི་ལས་ཀ་ག་ཅི་ནས་གཡུག་གི་ཡོད་མེད་ནི་ཚང་མ་ངས་རྗེས་ལ་next vlog ལ་ལབ་གོ། Next vlog་ལས་མང་པོ་འདུག་ཡ་འོང་ཅི་ནས། ཨ་ནི། ཡ་next vlog ལ་ན་next བདུན་ཕྲག་སྤྲོ་ལ་ཡ་བདུན་ཕྲག་གཅིག་རྗེས་ལ་ལབ་གོ། ཧ་ཡ་ཡ་ད་ང་ཅི་ད་རིང་རོ་ན་ཡ་ནམ་རྒྱུན་དུ་ན་ང་ལས་ཀ་ལ་སྔ་པོ་འགྲོ་གི་ཡོད་ད་ཡ། ཆུ་ཚོད་ནང་ནས་དང་པོ་ནས་ཐོན་གི་ཡོད། ང་ཕ་གཉིས་པ་སྤྲོ་ལ་ལི་ད་གཉིས་པ་གཉིས་ཕྱེད་ཀ་ནང་ལོགས་ལི་ཕ་ལ་ན་ང་ཉེ་གོ་ཕ་མེ་ཛོང་ལ་ལེ་ན་ང་ཚོ་ང་rest བྱེད་ཡ། ཨ་ནི་next direct ལས་ཀ་འགྲོ་ཡ། དེ་གཟུགས་པོ་ལ་rest རག་ཡོད་ད། ད་ད་རིང་འགྲོ་ཡིན་པ་ཡིན་ན་ནི་ངས་བོ་སང་ཁ་སང་ང་ཚོ་ཁོང་ཉོ་དེ་དུས་ཁོ་next ཉི་མ་དེ་ལ་ཁོ་ཡ་engine oil repair རེད་ད་ཡ། ང་ཚོ་གཉིད་ཤོར་ཤོར་མ་སོང་། ངེད་ཀྱི་གཉིད་ཀྱི་མ་ལ་ཁོང་ངེད་ཀྱི་འཕྲོག་ར་ཁོ་ལག་པ་ནས་མ་ཉལ་ལ་ཁོང་འཕྲོག་སོང་ས། ཨ་ནི་རྗེས་ལ་ཞོགས་ཀས་གང་ཁོ་གཉིད་སད་ས་སྐད་ཀྱི་འཕྲོག་ལ་བརྒྱད་དང་ཕྱེད་ཀ་ཟིན་ས་ཤོར། ཁོ་ཆུ་ཚོད་6པ་ཨ་ལམ་ལ་དྲུག་པ་དང་དྲུག་ཕྱེད་ཀ་བར་ལ་ལབ་དང་། ཨ་ལམ་གཉིས་དེ་ངས་ཚང་མ་སེ་ཡིན་ས་རེད། ང་service ལ་ཕོན་བཏང་ཕྱིན་ད་ང་ཚོ་Tuesday ག་རེ་ར་འདུག་ར་ས་ཞུ་རེ་ང་ངོ་། ཨ་ནི་འོན་ཕྱིན་ནས་ད་ཁ་སང་ཁོ་མོ་ཊ་བཏང་གི་མི་འདུག་ཡ། ཁ་ལ་ལ་ཁོ་ཡང་safety ཆེད་དུ་engine oil དེ་ནག་པོ་རུ་མཐོང་བྱེད་དུ་ས་ནས་risk ར་ལ་སུ་ཡ། ཨ་ནི་དངོས་གནས་བྱས་ན་ལོ་གཅིག་ལ་repair བྱེད་ཚར་དགོས་རེད། ཨ་ནི་ཁོ་ཉི་མ་ལོ་གཅིག་དང་ཟླ་བ་ག་ཚོད་ཅིག་འགྲོ་repair བྱེད་ཡོད་མ་རེད་ཡ། འོན་ཕྱིན་ནས་ད་དེ་སྒུག་དེ་ཡོད། Train ལ་དེ་bus སྒུག་དེ་ཡ་དེ་ནས། ཝལ་ཌི་ཧྥུན་ནིན་ལ་འགྲོ་ན་ར་ད། ཝལ་ཌི་ཧྥུན་ནིན་ནི་ཝན་སན་བར་ལ་ཏིས་མང་ང་འགོར་གི་ད་དེ་ནས་ཡ། ཁ་ལ་རེ་ད་ཡོང་ང་གོམ་པ་ཡང་འགྲོ་ནས་ང་ལས་ལས་འགོར་ད་ཁམ་བུ་ཆུ་སུ་ད་ང་དེ་ཡང་བསྡད་ཤེས་པ། དེ་ནས་ཧྥུན་ནི་སུ་བ་ཕ་ཧྥུན་ནི་སུ་བ་ནས་ང་འགྲོ་ཡང་པ་ཁ་མ་ནམ་ས་རོ་རེ་རེ། བས་ལི་དུ་ཡ་ང་timing རྗེས་ཟིན་གི་ད་ང་དེ་བསྡད་ཤེས་ཡིན། ཨོ་ཡ་ངས་ད་རིང་ལས་ཀ་ག་ཅིག་vlog འདི་རྒྱག་འོ་ཡ། ད་ང་སྟབས་སྡུག་ཅག་ནམ་ཡིན་ན་ང་འདི་མ་ནང་རང་མེད་དོ་ལོ་གྱོན་ད་རང་མེད་ལ་ནང་ལ་དོ་ལོ་འདི་གྱོན། ང་ཕ་ལ་ཁ་ལ་ཁོ་རུམ་ན་ལི་ར་འདི་ང་འདི་གྱོན་ཡ་སྒྲིག་ཆས་གྱོན་ཅི་ཡ། ད་ད་རིང་ཡ་སྒྲིག་ཆས་ཡ། ཁོ་ནི་རུམ་ན་མི་འདུག་ད་ང་སྒྲིག་ཆས་ཡོད་མ་རེད། ང་ད་ཁོ་ནག་པོ་རུ་གྱོན་ན་འགྲིག་ས་ཅིག་ད་ཡང་ནག་པོ་འགྲོ་དོ་ལོ་རང་མེད་གྱོན་ལ་ནང་འདུག་མ་རོ་ཡ། ཡ་སང་ཉིན་ནས་ད་གྱོན་ཡ་ད་ད་རིང་ཉིན་གུང་ང་ཅི་ལ་བྱེད། Oh my god ངའི་སྐྲ། ཁ་སང་ངའི་སྐྲ་treatment last time ག་དུས་བྱས་ཨེ་འདྲ་ཡག་པོ་བསྡད་སོང་། ད་ང་རྗེས་ལ་གོ་ནས་རྒྱང་ཐུག་ཅིག་བྱེད་དགོས་ཀྱི། ཧ་ཡ། རྒྱག་ནོར་གྱི་ལས་སུ་ཡ། སྐར་མ་10འདུག་ཨོ་ནམ་བར་ཐོན། 32། བཞི་དང་25ལ་འདུག་ཡ། ཨ་ནི། བཅུ་པ་32ནང་ནས་བདུན་ཙམ་30། 30ལ་31། ཁྱོད་དེ་གན་ས་བཞི་རུ་འདི་ཟེར། ཨ་ནི་ཆི་ཆགས་ཉན་ཡིབ། ཨ་སང་ཐ་རིག་ཏིས་ཅིག་ལས་ཆགས་ས་ས། དེ་སྐྲ་ག་དུས་dry བཏབ་ནས་མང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 ་ཚ་བོ་ཐོག་ཡ། ལག་པ་dry ནི་མདུན་ལ་བཞག་བསྡད་དགོས་ཐོག་ཐོག་ཅིག་ཡོད་དགོས་བྱས། ད་ད་ཉལ་བསྡད་ཤག་ཁ་ལག་ཅོག་རྒྱག་བསྡད་ཤག་རེད། ང་ཕ་ཆོས་སལ་འདི་ཅི་བལྟས་ར་མ་སང་རྐུབ་བཀྱག་བྱེད་དེ་ཡ། ནོག་ཞིག་ངས་དོག་ཞིག་རྒྱག་ཚར་ཤག་དེ་སལ་འདི། ཁ་ལག་ཟ་ས་ཡིན། ངའི་ལས་རོགས། ད་དེར་ལོ། དེར། སྤུན་ཀྱག་ཚོ་ཡས་མོ་སྤུན་ཀྱག་ཚོ་ནང་མི་ཡིན་ན་བ་comment བྱེད་ཡ་ལོ། Subscribe བྱེད། ང་སྤུན་ཀྱག་འགྲོ་ནང་མི་comment བྱེད་མ། Like subscribe བྱེད་ལ་བྱ། སྐད་ལོག་ན་མ་དར་མ་བྱེད། ང་དེ་ན་དེ། ཡ་ང་དེ་དེ་ན་ང་ཧོ་མེ། ད་ལས་ཀ་འགོ་བཙུགས་སོང་། འགོ་བཙུགས་པ་དང་མི་30ཞིག་སླེབས་ས། ང་དེ། ཊེ་བལ་ལ་དེ་བཞག་མ་ག་ལོ་རེད་ཆུ། ད་དེ་ལང་ཀ་ཨིན་ཌ་སི་ཊོར་ལས་ཀ་ཚར་ས། དུས་ནི་ད་ད། ཨ་ཡོ་ཡ། ལང་ཀ་ཨིན་ཌ་སི་ཊོར་དེ་གོམ་པ་ཡང་འགྲོ་ན་མེ་རྫོང་ལ། ད་གོམ་མོ་ཊ། ངས་ཡོད་མ་ལ་ས་དེ་སུ་ང་ཤ་ལ་ས། ཨོ་ཁེ། གཏོང་ལེན་ད། དེ་ཇོ་ཀེ་མ་ར་འདྲ་སུ་བཏང་དེ་ཡ། ད་དེ་ང་ཚོ་འདྲ་སྟོར། ང་ཚོ། དེ། མཚམས་མཚམས་གླིང། ད་ང་ཚོ་དེ་ཚང་མ་ཁོམ་པ་ཡང་ཐག་རིང་འགྲོ་དེ་ཡོད་རེད། ཁྱེད་ཚོ། ཅོ་ཅོ། བཀྲ་ཤིས་བདེ་ལེགས་ཞུ་ལ་ད། མ་བྱན་ཆེན་པོ། ང་ཚོ་མ་བྱན་ཆེན་པོ། མ་བྱན་ཆུང་ཆུང་། མ་བྱན་ཆུང་ཆུང་། འདི་ཚང་མ་སར་བིས་དང་བར་རེད། ཅོ་རྣམ་རྒྱལ། བཀྲ་ཤིས་བདེ་ལེགས་ཌན་སར། ད་ཅོ་ཅོ་མཐོང་ཡོད་ཀྱི་རེད་ཡ། ཁ་སང་ལཱསི་ཊའིམ་ང་ཚོ་འཁྲུངས་སྐར་གྱི་བི་ཌིའོ་ནང་ཡིན་ན་མཐོང་ཡོད་རེད། ཧའི་ཅོ་ཅོ་ལག་པ་ཅིག་བརྐྱངས་དང་། ཨ་ནི་ང་ཚོ་དེ་ར། བོད་པ་ཚང་གཞན་པ་བཅས་ཡོད་རེད། བོད་པ་ཚང་ལ་ཆུ། དེ་ལ་གཞན་པ་བཅས་དེ་ཁོ་ནམ་ཡིན་ན་ག་དུས་གས་རེད། ག་དུས་གས་མི་འདུག་ཅི་ནམ་གྱི་ཅི་ནལ་རེད། མེ་ཙོང་། ངའི་ནང་ལས་སོ། ད་ཚུར་ད་འདི་ནང་རེད་འདི་ནང་། ང་རང་པར་ནར་ཤིབ་ནང་འདི། འདི་ཝང་ཡེ་མོ་ར་དེ་ཤ་ཤ་རི་བེད་ཁྲིད་ཆེད་དུ། པར་ནར་ཤིབ་ཡོད་ལ། ཅོ་རྣམ་རྒྱལ། ཅོ་རྣམ་རྒྱལ་མེ་ཙོང་ར། སྦྱིན་བདག་པ་ལགས་ཀྱི་ཡོད་ས་ཀྱི་རེད་ད། སྦྱིན་བདག་པ་ལགས་ཅིག་ལ་ཡོད། སྦྱིན་བདག་པ་ལགས་ཅིག་ལ་ཡོད། ང་ཚོ་སྦྱིན་བདག་ཆུ་ཚན་ཡག་པ་བཀྲིས་ཡིན་ད། མེ་སེ་ཇི་བཏང་ཡོད་སྦྱིན་བདག་པ་ལགས། ཅོ་རྣམ་རྒྱལ་ལ་ཅིག་ལ་སྦྱིན་བདག་པ་ལགས། འདི་ནི་ལའིབ་བཏང་བ་ཞིག་མཐོང་བ་འདུག་ཅོ་རྣམ་རྒྱལ། སྦྱིན་བདག་པ་ལགས་ཅིག་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅིག་ལ་ད་ནི། འདི། ང་ཚོ་རུམ་ན་འདྲ་ཡིན། ད་འདི་རེད། ཅོ་ཅོ་ག་ཅི་མེ་ཙོང་རེད་དེ་ད་དེ། ལས་སོ་ད། Bye bye, good night. The next day. Oh, the next day གནམ་གཤིས་གྲང་མོ་འདུག་གཏོང་ལ། གྲང་མོ་འདུག་ཕྲེནཌ་སི། ཕར་ས་ལེ། གསར་པ་བཟོས་ཤིག་དེང་སང་ཏག་པོ་སྐྱིད། ཨོ་ད་ཉིན་གུང་བྷེག་ཆགས་སི་ཡ། ཉན་པ། ད་ལྟ་ཀ་སི་ཊ་མར་འགྲོ་རྒྱུ་རེད་ཤག་འདི་རྒྱབ་ལོགས་ཁོ་ར་མི་ཐུག་རེད། ཁོ་དེ་ད་དབང་རྒྱལ། དབང་རྒྱལ། ངའི་ཀམ་པལ་ཁོ་ཁྱེར་སོང་ང་མོ་གོ་ལེན་པ། ང་ར་ཀོ་ཊི་ལོང་ཀོ་ཊི་གྱོན་ཏེ། Next day. སར་དེ་ཁ་དེ་རེད་ན། ཡང་ཅི་དེ་རིང་པོ་སི་ཏི་ནི་ཕར་ལ་ནི་ད་བ་རེད། ཡང་ཅི་ཤོད་ལ། ང་ཨེ་འདྲ་བྱེད་ར་ཡང་ཅི་ཕ་ནི་མ་མོ་ར་ཟུར་ལ་དེ་ར་ཨེ་འདྲའི་རོ་ད་མོ་ར་པོ་སི་ཏི་དེ། མ་རེད། ང་ཨེ་འདྲ་ཞིག་མ་ཁྱོད་ཀྱི་ད་ས་འདི་དེ་ང་ཅི་ཕ་ལེ་ཅི་མི་ཚེ་ཁྱོད་ཚོ། ཤོ། ང་ཨེ་འདྲ་ལས་ཀ་ཡང་ཨེ་འདྲ། ཤོ་ཨ་ཅག་པ་ར་ཅག་ཤོ། ད་གཟའ་ཉི་མ་རེད། ལཱསི་ཊི་རེད། ཨ་ནི་ག་ལབ་རེད། མི་མ་ལས་ཤོ་ལས་ཤོ། དང་པོ་སྨྱོ་པོ་འགྲོ་ལས་སོང་ཡོད། ཡ། Oh my god. མི་འགྲོ་རྒྱལ་འགྲོ་མི་འདུག་མི་ཁོ་ར་ཡོད་མང་པོ་ད་དེ་རེད། Hi guys, subscribe Minky's channel. बोले माथा। कुछ बोलेगा, एबेल? हाँ, लास्ट है। Hi guys, मेरा लास्ट मिंकी बहुत अच्छा आदमी है, उसको सब्सक्राइब करो, लाइक करो, कमेंट्स करो, शेयर करो। हाँ। वहाँ से चिल्ला रहा है। सर्दी, यहाँ आके बोलो, क्या है यार, चिल्ला के बोल रहा है, यहाँ जाओ। जल्दी आओ। ཨོ་ལ་ཆི་དེ་ཤི། ཡང་ཅི་ཅིག་ལ་ཡ། Miss you, Minky. Miss करेगा। ཅིག་ལ་ཡ་ཡང་ཅི། ང་ལ་སི་ད། ང་ལ་སི་ད། ང་ཅི་ཅིག་ལ་མ་ལེན། འོ་ནི། ཨ་མ་ཡིད་ཆེས་མི་འདུག་ཡ། ཨོ་ད་ང་ཡ། བོད་རིགས་ཡ་ཁྲིམས་པ་ཅིག་ང་ཚང་མ་ལ་སལ་བའི་ལ་ཡིན་ཡོད་མང་ཆེ་ལ། མང་ཆེ་ནས་སུ་སུ་དོན་ཚང་མ་བའི་ལ་ཡིན། ང་ཊེན་ཚ་ནི་དེ་ལ་ཊེན་མིས་ཆ་སོ། ཏེ་སྟེ་ད་ལ་ཤ་བེལ་ཐོན་འགྲོ་ཡ་ཡིན། ལ་ཤ་བེལ་ལ་ད་ག་སྟེ་ད་རིང་གནམ་གཤིས་ཡག་པོ་ད། ཨ་ནི་ཨ་ཅག་ པཱ་ལགས། ག་གི་ང་ཚོ་ད་ག་སི་ལིང་ག་ཅིག་བསྟན་པ་སི་ལིང་ང་གང་ཚོ་ཁ་ལག་འགྲོ་ས་མེད་ཡ། སི་ལིང་ག་ལ་ལ་ཕིང་འགྲོ་ས་འོ་བསམ་སོ། ཨ་མ་མོ་ར་སྤུ་གུ་དེ་ས་དེ་ག་འགྲོ། སྲུ་མོ་ཤེས་རབ། ཡར་ལངས། ཡར་ལངས་ཡར་ལངས། ཡར་ལངས། ཤེས་རབ། ཤེས་རབ། ཡེ་ཨ་ཞང་གོ་ཨ་ཞང་། ཨ་ཞང་གོ་ཨ་ཞང་། དེ་ཀུ་ཡུ་གི་ཀི་མར་ཤི་ད་ཤ་ད། ཁོང་ཤ། སྲུ་མོ་ཤེས་རབ་སོ་ར་དེ་མ་ཆི་ད་ནི། སོ་ར་དེ་མ། ད་དེ་ར་ཤན་ཉོ་བ་ལིན། ད་སང་ཉོས་མི་འདུག་དེ་ཏེས་ཞིག་ཡོད་པ། ཨོ་ད་ནང་ལིས་ད་ད། ད་ཚང་མ་སིང་དེ་ཤི། ཆུ་ཤ་སོ་ད་བེག་ལ་ད་ད་ཁང་ཁང་། Bye bye, like, share, subscribe བྱེད་པ་དྲན་མ་བརྗེད་པ་བྱེད།